བོད་རང་སྐྱོང་ལྗོངས་ཟེར་བ་སྤྱི་ཡོངས་ཀྱི་ནང་དོ་དམ་ཅུང་ཆུང་བའི་བཀག་སྐྱིལ་ཁང་དང་བཙོན་ཁང་བཅས་བསྡོམས་79ཡོད་པ་ཤེས་རྟོགས་བྱུང་བ་དང་། དེ་དག་ནང་དུས་ཐུང་ལ་བཀག་ཉར་བྱེད་ས་དང་རྒྱུན་རིང་བཙོན་འཇུག་བྱེད་ས་བཅས་ཚུད་ཡོད་པའི་ཁོངས་ནས། བར་ལམ་ནས་མཚན་མོ་ས་གནས་ཀྱི་གློག་འོད་ལ་བརྟེན་ནས་བླངས་པའི་འདྲ་པར་ལས། 2019ལོ་ནས་བཀག་སྐྱིལ་ཁང་དང་བཙོན་ཁང་དེ་དག་རྒྱ་སྐྱེད་བཏང་ཡོད་པ་ཚོད་དཔག་ཐུབ་ཡོད་པའི་སྙན་ཐོ་བཏོན་འདུག་རེནྜ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཚོས་ཞིབ་འཇུག་སྐབས། བཙོན་ཁང་དང་བཀག་སྐྱིལ་ཁང་འདི་དག་མངའ་རིས་དང་ལྷོ་ཁ། ནག་ཆུ། ལྷ་ས་བཅས་སུ་ཡོད་པ་ཤེས་རྟོགས་བྱུང་བ་སྙན་ཐོའི་ནང་བཀོད་འདུག་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་ཡོད་མུས་བོད་ཀྱི་ས་ཁུལ་ནང་བཙོན་ཁང་དང་བཀག་སྐྱིལ་ཁང་རྒྱ་སྐྱེད་བྱེད་བཞིན་པ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་གཞི་ལ་བཞག་པའི་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་ལ་ཉེན་ཁ་བཟོ་བའི་གནས་ལུགས་ཤིག་ཡིན་པའི་སྐྱོན་བརྗོད་གནང་འདུག་ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་སངས་སྒྲོལ་ལགས་ནི་དེ་སྔ་ལོ་ངོ་བཅུ་ཕྲག་ལྷག་ལྷ་ས་གྲྭ་བཞི་བཙོན་ཁང་ནང་བཙོན་འཇུག་མྱོང་མཁན་ཞིག་ཡིན་ཞིང་། ཕྱི་ལོ་2002ལོར་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་གློད་གྲོལ་ཐོབ་པ་ཞིག་ཡིན་པ་རེད། ང་ཚོ་ཕ་གིར་ཡོད་པའི་སྐབས་ལ་ཧ་ལམ་ཉིན་ལྟར་རུ་ཅིག་ལ་གནས་ཚུལ་ཡོད་རེད་ལ་མེད་ད་ག་ཟིན་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་མི་ཟིན་ཟིན་རྒྱུ་དེ་ཚོ་ཅིག་བཅུག་ས་ཅིག་དགོས་ཀྱི་ཡོད་རེད་པ། ད་མངོན་གསལ་དོད་པོའི་ལོ་ཚད་ཟིན་རྒྱུ་གི་བཙོན་པ་ཡོད་རེད་ལ་རྦད་དེ་བརླག་བྱས་དེ་གི་བཙོན་པ་ད་ཉུང་ཉུང་གང་ཡང་མ་རེད། རྒྱ་ནག་གཞུང་གིས་ཤིན་ཅང་གི་དོ་དམ་བཀག་སྐྱིལ་ཁང་ནང་བསམ་བློ་བཅོས་བསྒྱུར་གྱི་ལས་གཞི་རྒྱ་ཆེ་སྤེལ་གྱི་ཡོད་པའི་སྲིད་བྱུས་འདི་བོད་ནང་དུ་ཡང་བསྐྱར་ཟློས་ལག་བསྟར་བྱེད་ཀྱི་ཡོད་པ་ཞིབ་འཇུག་སྙན་ཐོའི་ནང་བཀོད་འདུག།